དེ་རིང་ངས་ཆོས་ཉན་ན་འདྲ། ངས་དགེ་སྒྲུབ་སྡིག་སྤོང་བྱས་ནས་དགེ་བའི་རྩ་བ་འདི་མ་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་སྡུག་བསྔལ་དང་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་དགེ་བ་སྒྲུབ་གི་ཡིན་ད་བསམ། ལུས་གུས་པའི་སྒོ་ནས་ཕྱག་བྱ། ངག་གུས་པའི་སྒོ་ནས་གསོལ་འདེབས་བྱེད། ཡིད་ཐོག་ནས་ཡང་དུ་བྱེད། སེམས་ཅན་ཅག་གི་དོན་དུ་ཡིན་བསམ་ནས་བསམ་པ་བཟང་པོ་བྱེད་ཤོག་ཨ། ཁྱེད་རང་ཚོས་བསམ་པ་བཟང་པོའི་ཐོག་ནས་དེ་རིང་ཆོས་ཚར་གཅིག་ཉན་པ་ཡིན་ནས་དོ་དགོང་ཡིན་ནས་སང་ཉིན་གནངས་ཉིན་ཡིན་ནས་དབང་ཞུས་ན་ཁྲིད་ཞུས་ན་ཆོས་ཞུས་ན། བསམ་པ་རྣམ་སྣང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་བའི་ཆེད་དུ་ངས་ཆོས་སྒྲུབ་ཀྱི་ཡིན་བསམ་ན། ད་ནངས་སྔ་དྲོ་ཚོ་ཞེ་དྲག་གནམ་འཁྱག་པོ་རེད་དེ། འཁྱག་ན་འཁྱག་གོ་ཆོད་གི་རེད་ལ། ན་ན་ན་གོ་ཆོད་གི་རེད། ཤེས་སོང་ང་། ཁྱེད་རང་ཚོས་བསམ་པ་བཟང་པོའི་སྒོ་ནས་ཆོས་ཉན་ན་དགེ་བ་ལོས་ཡོད་ད། བསམ་པ་བཟང་པོའི་སྒོ་ནས་བསྡད་བསྡད་ན། བསམ་པ་བཟང་པོའི་སྒོ་ནས་གོམ་པ་སྤོས་བསྡད་ན། བསམ་པ་བཟང་པོའི་སྒོ་ནས་གཉིད་བསྡད་ན་དགེ་བ་ཡོད་པ་རེད། རྫ་དཔལ་སྤྲུལ་ཚང་གིས་བློ་སྦྱང་བློ་སྦྱང་རང་གིས་བློ་སྦྱང་ཞེས། བྱང་ཆུབ་སེམས་ཀྱིས་རང་གི་བློ་སྦྱངས་ན། ལུས་ངག་དགེ་བ་སྣ་གཅིག་མ་བསྒྲུབས་ཀྱང་། འགྲོ་ས་ཐལ་བའི་གླིང་ནས་གཞན་དུ་མེད་གསུངས་པ་རེད་ཤག་སྐྱིད་པོ་འདུག་བ། ང་ཚོ་བོད་པ་ཚང་གི་བསོད་ནམས་འདུག་བ། ཕྱི་སོ་ནག་རི་རི་རི་ར་ཞིག་རེད་འདུག་བ། གཟུགས་ཡ་དྲང་མོ་མ་རེད་དེ། ནང་སེམས་ནང་ནས་སྐྱིད་པོ་འདུག་བ་ཡ། ལྷ་ཁ་ཆེ་ན་སྐྱིད་པོ་འདུག་བ་ཡ། འཛམ་གླིང་གི་སྣོད་བཅུད་ཡོངས་རྫོགས་ཀྱི་ཚེ་སྲོག་ལ་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་འདུག་ཡ་དེ་བོད་པ་ཚང་རེད་འདུག་བ། བླ་ཆེན་རེད་འདུག་བ། དེ་འདྲ་བྱེད་ཡོང་དུས། ཁྱེད་རང་ཚོས་ཀྱི་བསམ་པ་རྣམ་དག་གི་ཐོག་ནས་གཉིད་བསྡད་ན། ལུས་ངག་གི་དགེ་བ་སྣ་གཅིག་མ་བསྒྲུབས་ན་ཁྱོད་འགྲོ་ས་དེ་དག་པའི་ཞིང་ཁམས་མ་གཏོགས་མེད་པ་རེད་གསུངས་འདུག་བ། ཤེས་སོང་བ། བོད་པ་ཚང་ལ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 ས་ཀྱི་འདོན་རྒྱུ་གཙོ་བོ་ཞིག 王氏植物 ཏ་ན་ན 烘焙氏植物 ཏ་ན་ན 叽叽咯咯咯啦咯咯咯། བསམ་བློ་བཙོག་པ་བྱེད་བྱེད་ང་མཁས་པ་ཤོག་ཁོ་རང་ཕམ་འགྲོ་གི་སྨོན་ལམ་དུ་ད་གི་ད་ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་སརྦ་བིઘ་ན་སྤང་། དེ་ཆོས་མ་རེད་ཤག་རང་དོན་ཡིད་བྱེད་ཀྱི་ཐོག་མཁྱེན་གི་ཡོད་པས། རང་ཁེ་ལ་གཞན་ཕམ་བྱེད་ཀྱི་གནོད་སེམས་དང་འབྲེལ་བའི་ཐོག་གི་རྫོགས་ཆེན་ཚོ་སྒོམ་བསྡད་ན་ཡང་། ཆོས་ཀྱི་རྫོགས་ཆེན། སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་ཆེན་གྱི་རྫོགས་ཆེན་རེད་མི་འདུག་གསུངས་འདུག་བ། མཁན་པོ་སྔགས་འཆང་ཚང་གིས། འཁོར་ལོ་བསྐོར་རྒྱུ་བོ་གནད་འགག་ཆེ་བོ་རེད་ཤག་མཁྲིས་མ་བགྲང་རྒྱུ་བོ་དཔེ་མ་སྲིད་པའི་གནད་འགག་ཆེ་བོ། རྩ་བའི་རྩ་བ་གནད་འགག་ཆེ་ཤོས་དེ་བསམ་པ་བཟང་པོ་རེད་ཤག་བསམ་པ་བཟང་པོ་གཅིག་གི་དོན་དང་འཁོར་ལོ་བསྐོར་རྒྱུ་ཡོད་ན་ལྷ་རྒྱལ་ལོ་རེད། མཁྲིས་མ་བགྲང་ཤེས་ན་ལྷ་རྒྱལ་ལོ་རེད། འཁོར་ལོ་མཁྲིས་མ་མེད་ན་ཡང་འདོན་པ་འདོན་མ་ཤེས་ན་ཁ་གདངས་བསམ་ན། ཁ་བཙུམ་བསམ་ན། གཉིད་འདུག་བསམ་ན། བསམ་པ་བཟང་པོ་གཅིག་གི་གཉིད་འདུག་འདུག་སྐར་མ་1་ལ་གཉིད་ན་དགེ་བ་རེད་ཤག་མཁྱེན་གི་ཡོད་རེད། ཕྱི་སྐོར་རྒྱབ་བསྡད་ན་དགེ་བ་རེད་ལ། སྔ་སྐོར་རྒྱབ་བསྡད་ན་དགེ་བ་རེད་ཤག་ཤེས་སོང་བ། རིག་འཛིན་འཇིགས་གླིང་གིས་རྩ་བ་སྨན་ལ་ཡལ་ག་དང་སྡོང་པོའང་སྨན། རྩ་བ་དུག་ལ་ཡལ་ག་དང་སྡོང་པོའང་དུག་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་གསུངས་པ་རེད་མ་གཏོགས། ཁ་འཇོག་མི་འཇོག་གི་དགེ་སྡིག་བཟོ་ངན་རྗེས་སུ་འགྲོ་གི་རེད་ད། གཅིག་གཅིག་ཕྱི་སོ་ཟིན་ནས་ཀྱི་ཤོམ་ར་ཆེ་མི་ཆེ་ཟིག་གི་ཐོག་ནས་དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་སུ་འགྲོ་གི་རེད་གསུངས་མི་འདུག་བ། ཤེས་སོང་བ། བསམ་པ་བཟང་པོ་བྱེད་བྱེད། དེ་རིང་ཆོས་གྲོགས་ཀྱི་ཁ་ནས་ནི་ཁྱེད་རང་ཚོ་གི་གྲ་སྒྲིག་དགོས་རྒྱུ་དེ་བསམ་པ་བཟང་པོ་ཞིག་ཅིག་སྟོན་རྒྱུ་དེ་སོ་སོའི་གྲ་སྒྲིག་བྱེད་ཨ། ཡ་ཐ་གི་གྲ་སྒྲིག་དགོས་རྒྱུ་ཨེ་ཡིན་ན། མོང་འདེ་གི་གྲ་སྒྲིག་དགོས་རྒྱུ་ཡར་ལྟ་མར་ལྟ་བཟོ་མ་འོང་བ། སུས་ཉན་ཡོད་ན་དེ་གྲ་སྒྲིག་དགོས་ཀྱི་རེད་ད། དེ་རིང་ཆོས་གྲོགས་མགོ་རྔ་དེ་ཙམ་མ་ཟད་དུས་རྒྱུན་མ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། དམ་ཆོས་བསམ་པ་བཟང་ལ་རག་ལས་པས། རྟག་པར་བསམ་པ་བཟང་ལ་ནན་ཏན་བྱ། གསུངས་པ་ནང་བཞིན་བསམ་པ་བཟང་པོ་ཅིག་འདུག་ཨ། ང་དགའ་པོ་ཡིན་ད། འབྲོག་པ། དེ་འདྲ་ཡིན་དུས་རྫི་གི་འགྲོ་དགོས་གི་རེད། ང་སྒོམ་བརྒྱབ་ནས་འདུག་ཚད་མེད་གི་དྲན་གི་ཡོད་ན་ཐང་དེ་རྫ་དཔལ་སྤྲུལ་ཚང་གིས། འཇིག་རྟེན་བྱ་བྱེད་ཐམས་ཅད་བཞག་ནས་ཆོས་སྒྲུབ་ཟེར་བ་ད་ལྟ་དཀའ་བས། འཇིག་རྟེན་བྱ་བ་ཅི་བྱེད་ཐམས་ཅད་བསམ་པ་བཟང་པོའི་གསེར་འགྱུར་རྩིས་ཐོབ་གསུངས་འདུག་བ། ཁྱོད་རང་རྫི་གི་སོང་ན་བསམ་པ་བཟང་པོ་ཅིག་རྫི་ལ་འདྲ་ལེན་འགྲོ་གི་རེད་བ་ཡ། ཁྱོད་རང་རྫི་གི་སོང་ན་དགེ་བ་རེད། ཆུ་ལེན་སོང་ན་འབུད་རྒྱུ་སོང་ན་ཚང་མ་དགེ་བ་རེད་ཤག་སེམས་ནང་ནས་བསམ་པ་བཟང་པོ་མེད་ཞེས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ཕོ་བ་འདྲ་རྒྱག་ཉི་མ་འདྲ་དྲོ་འོང་དུས་མྱི་རྒན་མ་རྒན་ཅིག་ཨ་འདི་ཆོས་པ་རྣམ་དག་ཞིག་རེད་འདུག་བ་བསམ་གྱི་འདྲ་འདྲ། ཨ་འདི་ཚོ་ཆི་འདྲ་འདྲའི་ཆོས་པ་ཡག་པོ་ཞིག་རེད་ཨ་བསམ་གྱི་འདྲ། ཡང་རྩྭ་ས་རྩོད་གླེང་གི་ངི་ས་ཐོག་ཁྱོའི་ཟོག་ངི་ངི་རྩྭ་དང་ཁྱོའི་ཁྱེད་རང་ཚོ་གི་སུས་སོང་དུ་མཐའ་བླ་མ་མ་འགྱོ་ཟེར་ཡང་འཁོར་ལོག་ཇེ་མགྱོགས་ཇེ་མགྱོགས་ཇེ་མགྱོགས། ལྟོ་འགྲངས་ཉི་མའི་དྲོད་ཟས་ཆོས་པས་ཟོས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་གི་རེད། འཆི་བ་འདུལ་བ་ཡོད་གི་མ་རེད། ཁྱེད་སོང་བ་ཁྱེད་རང་ཚོས། དེ་འདྲ་ཡིན་དུས་རང་གི་མགོ་ཐོག་དཀའ་ངལ་འཕྲད་དགོས་ནི་ཉེན་ཁ་བཟོ་ཡི་ག་བཟོ་གང་གི་བསམ་པ་བཟང་པོ་གི་གདོང་ལེན་ཞིག་དུས་དུས་དགོས་གི་རེད་མ་གཏོགས། ཁྱེད་སོང་བ། དུས་རྒྱུན་དེ་ཡིན་ནས་བསམ་པ་བཟང་པོ་བྱེད་བྱེད། སྐྱིད་པོ་འདུག་བ། ཆོས་སྒྲུབ་ཟེར་ན་ག་འདྲ་ཅིག་ཟེར་གི་རེད། ཨེ་ཤེས་གི་མི་ཤེས་ཆ་ག་རྡོ་གྲུབ་རྒན་ཚང་གིས། ཆོས་སྒྲུབ་ཟེར་བའི་ཤོམ་ར་མི་དགོས་ཏེ། འགྲོ་འདོད་བསམ་ཉམས་སྤྱོད་ལམ་གང་གི་སྐབས། བསམ་པ་བཟང་པོ་གཅིག་ལས་མི་འདའ་ན། དམ་པའི་ལྷ་ཆོས་འདྲི་གི་བྱ་བ་ཡིན་གསུངས་པ་ཡིན་དུས། ང་ཆོས་སྒྲུབ་པ་འགྲོ་ནི་ཡིན་གོ། ད་ང་གྲྭ་པ་ཡིན་གྱི་ངའི་ར་ལ་ཧ་ར་དྲག་ད་གི་གྲྭ་པའི་གོན་པ་ཉོས་ཤོག་ཨ། ད་ང་འགྲོ་ནི་གྲོ་ཁ་བསྡུ་གསོག་གི་རྟ་རྒན་ལ་སྒ་རྒྱོབ། ག་སུས་ན་ཁོང་ལ་ཟི་ག་ལས་རོགས་གྱིས་ཟེར། གྲ་སྒྲིག་དགོས་གི་མ་རེད། ཤོམ་ར་དགོས་གི་མ་རེད་ད་ཟེར། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་གི་སྐབས་ཟེར། ང་སོང་ན་འདྲ་བསྡད་ན་འདྲ། འགྲོ་འདུག་གང་གི་སྐབས་ང་བསམ་པ་བཟང་པོ་ཅིག་བྱེད། མ་སེམས་ཅན་ཅག་གི་ལུས་དང་སེམས་ཀྱི་སྡུག་བསྔལ་དང་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། དེའི་ཆེད་དུ་ངས་དགེ་བ་སྒྲུབ་གི་ཡིན་བསམ་ཡ་གི་བསམ་པ་བཟང་པོ་ཟིག་གིས་སོང་གི་འདུག་ད་ར་ལ་ཡོད་ན་ཆོག་མེད་ན་ཆོག་ཅེས་སོང་བ། གྲྭ་པའི་གོན་པ་གོན་རྒྱུ་ཡོད་ན་ཆོག་མེད་ན་ཆོག་སྟབས་ཀ་བརྒྱབ་ན་ཆོག་མ་བརྒྱབ་ན་ཆོག་འགྲོ་འདུག་ཟ་ཉལ་སྤྱོད་ལམ་ཐམས་ཅད་ཀྱི་སྐབས་ནས་བསམ་པ་བཟང་པོ་གཅིག་གི་ཐོག་ད་དམ་པའི་ལྷ་ཆོས་འདྲི་གི་བྱ་བ་ཡིན་ཟེར། ཆོས་སྒྲུབ་ཟེར་ན་དེ་ཟེར་གི་རེད་ད་ཟེར། ཁྱེད་སོང་བ་མི་ཟེར་ཁྱེད་ཀྱིས། དེ་འདྲ་ཡིན་དུས་དེ་རིང་མ་དགོས་ཚེ་ད་དུས་རྒྱུན་པ་དེ་བསམ་པ་བཟང་པོ་ཆེ་ད་སྐྱིད་པོ་ཡོད་རེད་ཟེར། སྒེར་འདྲ་ཤོར་འདུག་ནི་འདྲ་འདྲ། འདོད་ཆགས་ཡང་མེད་མཁན་འདྲ་འདྲ། ཞེ་སྡང་ཡང་མེད་མཁན་འདྲ་འདྲ། ཁོང་ཁྲོ་ཡང་མེད་མཁན་འདྲ་འདྲ། སུ་རིག་གོ་ན་ཨ་སྙིང་རྗེ་བསམ་ཡ་འདྲ་ཡ། ངེད་ཚོ་ཁམས་པ་གི་ཟེར་ན་ཤ་ཚ་མོ་ཟེར་གི་རེད། ད་དེ་འདྲ་ཅིག་འདུག་བ། འདི་ཆགས་སྡང་མི་འདུག་བ། འདི་འགྲན་སེམས་མི་འདུག་བ། འདི་དོགས་པ་མི་འདུག་བ། འདི་དངངས་སྐྲག་མི་འདུག་བ། ང་སེམས་ག་ཡང་འདུག་བ། ང་སེམས་སྐྱིད་པོ་འདུག་བ། སེམས་སྐྱིད་ཚར་ནས་འགྲོ་དེ་ག་རེད་ཚར་རེད་བ་ཡ། སྒོར་མོ་ཡོད་མེད་མི་འདུག་བ། གཟུགས་ཡོད་མེད་མི་འདུག་བ། བཟའ་ཚང་མང་པོ་ཡོད་མེད་མི་འདུག་བ། ང་སེམས་སྐྱིད་ཚར་དུས་ང་སྐྱིད་པོ་ཚར་སོང་། ང་འགྲོ་བ་མི་ལ་དགོས་རྒྱུ་དེ་ཆི་ཟིག་རེད་ཟེར་ན་སྒོར་མོ་མ་རེད་བ་ཡ། ཐོབ་གོ་ས་མ་རེད་བ་ཡ། འགྲོ་བ་མི་ལ་དགོས་རྒྱུ་དེ་ལུས་བདེ་སེམས་སྐྱིད་རེད་བ་ཡ། ང་སེམས་སྐྱིད་ཚར་དུས་ད་འགྲིག་སོང་ཟེར། ཆོས་ཤིག་སྒྲུབ་ན་སེམས་ཨེ་སྐྱིད་བསམ་ནས་ཆོས་སྒྲུབ་གི་རེད་ལ། འཇིག་རྟེན་གྱི་སྒྲུབ་གི་ཡོད་ན་སེམས་ཨེ་སྐྱིད་བསམ་ནས་འཇིག་རྟེན་སྒྲུབ་གི་ཡོད་པ་ཡིན་ཙང་སྐྱིད་པོ་འདུག་བ། དེ་འདྲ་ཡིན་དུས་སེམས་ཀྱི་ཐོག་གི་བསམ་པ་བཟང་པོ་བྱེད་རྒྱུ་དེ་ཁྱེད་རང་ཚོའི་ངོས་ནས་གྲ་སྒྲིག་ཅིག་རེད་ཤག་དེ་གཉིས་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་ལེ། ད་སྦྱོར་བ་ཚོ་ཁྱེད་ཚོས་ཤེས་ན་ཆོག་མ་ཤེས་ན་ཆོག་བསམ་པ་བཟང་པོ་བྱེད་བྱེད། དེའི་འཕྲོ་ནས་ཆོས་ངོ་མ་ཉན་ཡོང་དུས་དེ་ནས་གྲ་སྒྲིག་ཆི་ཟིག་དགོས་ཟེར་ན། ད་རྣ་བ་ཐོས། འུ་གོ་མྱིག་བཙུམ་ནས་ཉན་ནས་དགའ་ན་གཟབ་གཟབ་བྱས་ཉན། འུ་མི་དགའ་དུ་གོ་མྱིག་དེ་ཙི་ཁི་ཆུང་ཟིག་ཕྱེ་ནས་དགའ་དགོས་དྲན། དེ་མགོ་ཡམ་ཡམ་བྱས་ནས་དགའ་གི་བསམ་ན་དེ་ཅི། ཁ་གདངས་ནས་དགའ་གི་བསམ་ན་དེ་ཅི། ཅི་སོང་བ། ཨོ་རྣ་བ་གཏད་རོགས་བྱེད། ཐུ་མོ་ཉོན་ཨ། ཁྱོད་ག་ཨ་ཐ་ཡ། ཁྱོད་གང་ན་འགྲོ་ནི་ཡ། ཁྱོད་གང་ནས་ཡོང་ནི་ཡིན་ཟེར་དེ་འདྲའི་ཁ་འདྲ་དུ་རྩ་བ་ནས་འཆང་གི་མ་འདུག་བ། ཅི་སོང་བ། སོ་སོའི་ཁ་པར་ཡིན་ནི་སྒོ་ཅོག་ཨོ་སྐད་ཆ་ཡང་མ་བཤད། རབ་ན་མྱི་ཁར་ཟེར་ཅིག་མྱི་སྐད་གོ་ནི་ཟིག་ནས་བཟུང་སྟེ་ངག་བཅད་བྱེད་བྱེད། ངག་བཅད་ཟེར་ན་ཨ་གོ་གི་ཡ་མཆི་མ་མཆི་གཉིས་ཀ་ཐོག་ཐུག་འདུག་འདུག་ཟེར་འདུག་བཤད། ལ་ལས་ད་རུང་ཨུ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 ་ཟེར་ཡང་བཤད་གི་རེད་བ་ཡ། དེ་མ་བཤད། ངག་བཅད་བྱེད་བྱེད། ཁྱེད་རང་ཚོ་ཡག་པོ་བྱེད། ཁྱེད་ཚོ་བ། ཨ་ཡེ་དགེ་རྒན་ཨ་མྱེས་དགེ་རྒན་ཅག་གི་ཤིང་སྒོ་སྤུན་སྒོ་ཏི་ཙི་ན་ན་ཐང་དེ་ད་ན་ཆུ་ཤུ། ན་གོ་ཆོད་རེད་བ་ཡ་ད། ག་ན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 ་ཨ་ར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 ་ངི་ཤིང་སྒོ་ཟེར་ག་ཨ་ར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 ་ངི་སྤུན་སྒོ་ན། ད་ན་ན་ན་དེ་ན་ན་ག་སྔམ་སབ་ཀྱི་ལས་ངན་ཟེར་ནི་ཆོས་འཆད་ཉན་གི་ཆེད་དུ་ན་ན་ངོ་མ་ལས་ངན་ཟེར་གི་རེད་བ་ཡ། དེ་འདྲ་ཡིན་ཙང་སྐད་ཆ་བཤད་མ་ཡོང་། འཁོར་ལོ་བསྐོར་མི་དགོས་ཆོས་དྲུག་གི་ཚེ། ད་ག་ནང་བཞིན་གར་སེ་ཅིག་འཕྲིན་མ་བགྲང་ཡ། ད་རུང་མྱི་རྒན་ཅག་གི་འདོན་པོ་འདོན་མོ་འདོན་མོ་མོ་འདོན་མོ་ཟེར་ཆོས་དྲུག་འདོན་དུས་དེ་ལ་དུ་ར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 ུ། དབུགས་མར་ར་ཚོ་ངག་དུས་འདོན་གི་ལུས་ཡོད་ད་དབུགས་ཡར་ར་ཚོ་རྒྱུ། ཟེར་ཁ་ཡི་ཅིག་ཁོ་མ་འདྲ་བ་ཟིག་ཡིན་མདོག་ཁ་པོ། ད་ཡར་ར་འགྱེལ་དུས་འདོན་མི་དགོས་མར་ར་ངག་དུས་ཡང་འདོན་མི་དགོས་བྱས་སོང་བ། ཡག་པོ་བྱས། ད་ནང་བཞིན་ལུས་པོའི་ཐོག་ནས་འགྲོ་འདུག་བཟོ་མ་ཡོང་ཨ། ཅིག་ ཅིག་ཉལ་ཐ་འདྲ་འདྲ་ཅིག་བ་ཤ་འདྲ་ཅིག་མོ་ཟོ་རྒྱག་ཅིག་ཁ་ཡར་འགྲོ་འདུག་གོ་འདྲ། རྒྱག་ཅིག་ཁ་མར་རྒྱུག་འདུག་གོ་འདྲ་འདྲ། དེ་འདྲའི་མ་བཤད། ད་སྡོད་ད་སྡོད། ཅེས་སོ། དེ་འདྲ་ཡིན་དུས་རྣ་བ་གཏད། སེམས་ལ་བཟུང་། ཨོ་རོ་མི་རུ་བྱེད་འདུག་ཡ། དེའི་མྱིང་ང་དངོས་གཞི་དམིགས་མེད་དམ་པ་ཟེར་གི་རེད། ཆོས་ཉན་པའི་ད་སོ་གྲ་སྒྲིག་གཉིས་པ་དེ་ད་དེ་རེད་ཤག་གོ་གི་ཡོད་པས་མི་ཟེར་ཆ་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་ཉོན་ཅིག་ཡིད་ལ་ཟུངས་ཤིག་ད། ངས་ཁྱོད་ལ་ཆོས་བཤད་གསུངས་པ་རེད་མ་གཏོགས་ཉན་ན་མི་དགོས། ཡར་རྒྱུག་མར་རྒྱུག་འོང་ཆི། མྱི་གི་སྡོད་ད་ངས་ཨུ་རུ་མུ་རུ་ཡེ་བཤད་གི་འདུག་མ་གསུངས་སོ་མོ། ཆ་ཚང་བ། དོ་བཤད་ཡོང་དུས་རྣ་བས་ཉན། སེམས་ལ་བཟུང་ནས་བྱེད་འདུག་ཡ་དེ་གྲ་སྒྲིག་གཉིས་པ་རེད་ཤག་དངོས་གཞི་དམིགས་མེད་ཟེར་གི་རེད། ད་ལྟ་དངོས་དམིགས་མེད་པོ་ཆི་ཟིག་མ་གོ་ན་ཆོག་གི། ཨུ་རུ་མུ་རུ་ཅིག་ཉན་ད་འགྲིག་བསྡད་ཡོད། གསུམ། ད་ཆོས་ཁྲིད་སྔ་མ་བུ་ཚ་ནས་འཕྲོ་བསྔོ་བ་ཡག་པོ་བྱས་ཤིག་ངས་དེ་རིང་ཁྱེད་རང་ཚོ་ལ་ཆོས་ཉན་པའི་དགེ་བ་ཡོད་པ་རེད། ང་རང་ལ་ཆོས་འཆད་པའི་དགེ་བ་ཡོད་པ་རེད། ཆོས་འཆད་ཉན་གྱི་དགེ་བ་འདིས་མཚོན་པས། ངས་དེ་སྔོན་ཡན་ཆད་ད་ཕྱིན་ཆད་དུས་གསུམ་བསགས་ཡོད་ཀྱི་དགེ་བའི་རྩ་བ་ཡོངས་རྫོགས་གཅིག་ཏུ་བསྡོམས་བྱས་ཤིང་། རྗེ་བཙུན་འཇམ་དཔལ་དབྱངས་དང་འཕགས་པ་སྤྱན་རས་གཟིགས་སོགས། དེ་ནས་བརྒྱད་ཁྲི་སེམས་དཔའ་དང་སེམས་མ་རྣམས་ཀྱིས་སངས་རྒྱས་དང་། ཅེས་གསུངས་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲས་བཟོས་ནས་སེམས་ཅན་གྱི་དོན་དུ་བསྔོ་བ་བྱས་ཡོད་ན། ངས་ཀྱང་དེའི་ནང་བཞིན་བྱས་ནས་བསྔོ་བ་ཡིན་སྙམ་པའི་སྒོ་ནས་ཐ་མ་བསྔོ་སྨོན་བྱས་ཤིང་། དེའི་མཇུག་བསྔོ་བ་དམ་པ་ཟེར་གི་རེད། མེད་ན་ད་ཆོག་ཡོད་ན་དེ་ཆོག་དེ་གསུམ་པོ་རེད། དེ་གསུམ་པོ་དེ་ཁྱེད་རང་ཚོའི་ངོས་ནས་གྲ་སྒྲིག་ཚང་དགོས་པོ་རེད། སྦྱང་གི་ཡོད་བ་མི་ཟེར་ཆ་གི། འོ་ད་དེ་རེད་ཤག་ད་ང་རང་གི་ངོས་ནས་གྲ་སྒྲིག་ཚང་དགོས་ཀྱི་ཡོད་རེད། ད་དེ་ངས་ཁྱེད་རང་ཚོ་ལ་མི་ཟེར། ད་དེ་ཡང་དུས་ཚོད་འགོར་འགྲོ་གི་འདུག་བ། འོ་ད་དེ་འདྲས་རེད། ད་ན་ད་དེ་རིང་ཆོས་གྲ་སྒྲིག་བྱས་ཡོད་ཡ། རྣ་བ་གཏད་ཡོད་ཡ། ཨུ་རུ་མུ་རུ་བྱས་ཡོད་ཡ། ད་ཁྱོད་ཆི་ཟིག་བཤད་རྒྱུ་ཡོད་ནི་རེད་ཟེར་ན། ད་དེ་རིང་ང་ལ་དཀར་ཟས་ཤོག་གསུང་ག་དཀར་ཟས་བསྟེན་ན་ཕན་ཡོན་ཆེ་རབས། མཁྱེན་གི་ཡོད་པས། དམར་ཟས་བྱས་ན་སྡིག་པ་ཆེ་ཡ། ཡང་ལྟོས་ཨ་ད་འདི་དེ་རིང་ཤེས་ཆ་ག་སྐྱེད་སྐྱོ་ས་རེད། ཡང་ལྟོས་ཨ་ད་འདི་ལ་རྒན་མགོ་ཆེ་ཆེ་འདི་གི་ད། དེ་རིང་ཡང་ཤ་ཟ་མི་ཆོག་ཟེར་ཡོང་ས་རེད་བསམ་སྐྲག་ནས་བསྡད་ཨེ་ཡོད་ཆེ་ཆ་ག་ཆེ་སོང་ཨ། ཡང་འདི་ཁ་ནང་གི་དེ་ཤ་འཛུལ་ལ་དེ་ཟ་ཁ་མི་བཅུག་གི་དྲན་གི་ཡོད། ངས་རྟག་པར་ཟེར་གི་ཡོད། ལ་རང་དགའ་ཡིན་ནི་དེ་རེད། དགེ་སྒྲུབ་སྡིག་སྤོང་གི་སློབ་གསོ་མ་བཏང་ན། ཅེས་སོགས་པ། དགེ་སྒྲུབ་སྡིག་སྤོང་གི་གོ་བ་མ་འཕྲོད་ན། ལ་རང་དགའ་གི་སྐྱོན་ཆ་རེད། ང་བརྩོན་འགྲུས་མཐར་ཕྱིན་གི་སྐྱོན་ཆ་རེད་ཤག་དགེ་སྒྲུབ་སྡིག་སྤོང་གི་གོ་བ་འཕྲོད་ཚར་ནས་འགྲོ། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཀྱི་གོ་བརྡ་འཕྲོད་ཚར་ནས་འགྲོ། ཁ་ཁྲ་ཁ་ཁྲ་བྱེད་རོགས་བྱེད་ཨ། ཁྱོད་དགོས་ཤེས་ཆེ་ཤོག་ཨ། ངས་ཁྱོད་ཐལ་མོ་ཟིག་བཙོང་ཟེར་མི་ཟེར། ཅེས་སོང་ཨ། གི་གོ་བརྡ་འཕྲོད་ཚར་ནས་འགྲོ། དགེ་སྒྲུབ་སྡིག་སྤོང་བྱེད་དང་མི་བྱེད་སོ་སོའི་རང་ལག་རེད། མ་གཏོགས་དེ་བྱེད་ཤོག་ཨ། དེ་མ་བྱེད་ཨ། དེ་ཟིག་བྱེད་ཤོག་ད་ངས་ཁྱོད་ཆད་པ་གཅོད་ཡ། ཨ་ཅོ་ཕ་རེ་ཡིན། གྲུ་པ་ཚེ་རིང་ཡིན་མི་ཟེར། ཅེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཟེར་ཡ་དེ་རང་དབང་གི་ལུང་པ་ཞིག་རེད་ཤག་བསྒྲུབ་ན་རང་དབང་རེད། མ་བསྒྲུབ་ན་རང་དབང་རེད། ཅེས་སོང་བ། ཆོས་བསྒྲུབས་ཚར་ནས་འགྲོ་ཆོས་བཞིན་དུ་བྱེད་དགོས་ཀྱི་རེད། ཆོས་ནི་བསྒྲུབས་ནས་ཆོས་བཞིན་དུ་མི་བྱེད་ནས་དེ་འདྲའི་ཉན་གི་མི་འདུག་བ། ངས་ནི་ཁྱོད་ལ་ཐར་བའི་ཐབས་བསྟན་ཀྱང་། ཐར་བ་རང་ལ་རག་ལས་བརྩམ་པ་གྱིས་གསུངས་འདུག་མ་གཏོགས། ངས་ནི་ཁྱོད་ལ་ཐར་བའི་ཐབས་བསྟན། ཐར་བ་ཡང་ནི་ང་ལ་རག་ལས་བསྡད་ཡོད་གསུངས་མི་འདུག་བ། ཁྱེད་རང་ཚོ་ཉེ་རེད་པ་ཡ། གོ་བརྡ་འཕྲོད་ཚར་རེད་པ། ལས་རྒྱུ་འབྲས་ཀྱི་བག་ཆགས་ཡོད་རེད་པ། ཚེ་སྔ་ཕྱི་གི་བག་ཆགས་ཡོད་པར་མ་ཟད། བདེ་བར་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གྱི་ཡིན་པ་ཡིན་དུས། སོ་སོའི་དགེ་རྒན་སོ་སོ། སོ་སོའི་སློབ་དཔོན་སོ་སོས་བྱས་ནས་སྤང་བླང་དགོས་ཀྱི་རེད་མ་གཏོགས། གཅིག་གཅིག་ཆེ་ཡ་ཤོག་གཉིས་གཉིས་གཉིས་ཆེ་ཡ། གཞན་ཟིག་གི་ཡར་སོང་ཟེར་དུས་ཡར་མར་སོང་ཟེར་དུས་མར་དེ་ཐབས་སྡུག་རེད་པ་ཡ། དེ་འདྲ་ཡིན་དུས་ངས་དེ་རིང་དཀར་ཟས་བཤད་གི་ཡིན། ཤེས་སོང་བ། སེམས་ཅན་བསད་ན་སྡིག་པ་ཆེ་བ་ངས་བཤད་གི་ཡིན། ཤ་ཟོས་ན་ཉེས་པར་ཆེ་རྒྱུ་གི་གནད་འགག་ཡང་ངས་བཤད་གི་ཡིན། ཤེས་སོང་བ། ཤ་བཅད་དང་མི་བཅད། ད་འབན་ཛ་ས་ཏོ་ང་ས་ཆགས་ས་གི་མྱི་རེད་དགོས་ཟེར་ཡང་སྐྱེ་གནས་སྐྱོང་ཞོར་བསམ་དུས་བསམ་ན་རང་དབང་རེད་ཤག་ཤེས་སོང་བ། དུ་བྱས་ཡོང་དུས་ད་དེ་རིང་ངས་དཀར་ཟས་ཟེར་ཡ་དེ། ལམ་ལུགས་ལ་སོང་ན་དགེ་མཚན་ཆེ་ཡ། ཕན་ཡོན་ཆེ་བ། དམར་ཟས་ཟེར་ཡ་དེ་བྱས་པ་ཡིན་ན་དགེ་མཚན་མེད་ཡ། ཕན་ཐོགས་མེད་ཡ། སྡིག་པ་ཆུང་བ། མ་རེད་ད། སྡིག་པ་ཆེ་ཡ་ཟེར་དགོས་རེད་ད། སྡུག་བསྔལ་ཆེན་པོ་གནས་སུ་སྐྱེ་གི་རེད་ཟེར། ད་ངས་བཤད་པ་རེད། དང་པོ་དཀར་ཟས་བརྫིས་ན་ཆི་ཟེར་ནི་རེད། ཨ་ཀོ་གི་མི་ཟེར་ཆ་ག་དཀར་ཟས་བརྫིས་དེ་དཀར་པོ་ངང་རི་ལས་ཟི་ཅིག་ཅིག་ཅིག་དེ་འགྲོ་དུ་གི་མར་འདྲ་འདྲ་འོ་མ་འདྲ་འདྲ་ཅིག་ཞོ་འདྲ་འདྲ། ད་ཆ་ག་ལ་དཀར་ཟས་ཡིན་ས་གི་ཆི་ག་རེ་བརྫིས་དེ་དཀར་དྲི་དྲི་ཟིག་ཡག་ཁ། དེ་མ་རེད། དང་པོ་དཀར་ཟས་བརྫིས་ན་ཆི་ཟེར་གི་རེད་གཅིག་བཤད། དམར་ཟས་བརྫིས་ན་ཆི་ཟེར་གི་རེད། དམར་ཟས་བརྫིས་དེ་དམར་བོ་ཟིག་ཡིན་ས་གི་དེ་ཡིན་པའི་ངེས་པ་མེད། དམར་ཟས་ལ་འདྲ་མི་འདྲ་ཡོད། དཀར་ཟས་ལ་འདྲ་མི་འདྲ་ཡོད། ཤེས་སོང་བ། ཨོ། དམར་ཟས་ཟེར་ཡ་དེ་དང་པོ་ངས་བཤད། དམར་ཟས་ལ་རིགས་གཉིས་ཡོད། མི་དགོས་ཁག་བྱེད་མ་ཡོང་བ་མི་ཟེར་ཆ་ག་ད་ཅི་ཤ་ཟ་ཆོག་མི་ཆོག་ཟེར་གི་ཅི་མ་བདེ་བདེ་འདྲ་འདྲ་མགོ་འདྲ་ཟིག་འཁྲུག་གི་འདུག་འདུག་འདུག་བ། ཁག་མེད་ཡ་ལྷག་པར་དུ་འབྲོག་པ་ཆ་གི། དམར་ཟས་ལ་རིགས་གཉིས་ཡོད། ཨ་ཀོ་གི། ཁ་ནང་ལ་ཟ་རྒྱུ། ཨ་ཀོ་གི། ཤ། ཨོ་ཡ་ས་ཤ་ཡིན་ནི་འདྲ། ཤི་ཤ་ཡིན་ནི་འདྲ། ཤ་ཡིན་ནི་འདྲ། རུས་པ་ཡིན་ནི་འདྲ། ཀོང་ཡིན་ནི་འདྲ། ཁྲག་ཡིན་ནི་འདྲ། མདོར་ན་ཁ་ནང་ལ་ཅིག་ཟ་འདོད་རྒྱུ་གི་ཤ་རིགས་དེ་མྱིང་ལ་ཟ་རྒྱུ་རྐྱང་རྐྱང་ལ་དམར་ཟས་ཟེར་ས་ཅི་ཡོད། ཨ་ཀོ་དུ་མི་ཟེར་ཆ་ག་དམར་ཟས་ཟེར་འོང་དུས་ཟ་རྒྱུ་ཤ་ཁྲག་རྐྱང་རྐྱང་ལ་ཟ་རྒྱུ་རྐྱང་རྐྱང་གར་ཟེར་གྱི་ཤ་ཁྲག་གི་ཤ་ཟས་ཁ་ཟས་རྐྱང་རྐྱང་ལ་དམར་ཟས་ཟེར་ས་ཅི་ཡོད། ཨ་ཡ། ཡང་དམར་ཟས་གཉིས་པ་དེ་ཁ་ནང་ནས་རྩ་བ་ནས་ཟ་གི་མེད་ན་ཡང་། ཤ་ཟ་གི་མེད། ཁྲག་འཐུང་གི་མེད། ཡིན་ན་ཡང་ཟེར། ད་རང་ཡང་གོན་རྒྱུ་གི་ཐོག་ཨ་ཀོ་གི་མི་ཟེར་ཆ་ག་རང་གི་འཚོ་བ་གི་དོན་དག་ལ་སེམས་ཅན་གི་ཚེ་སྲོག་བཅད་ནས་ཁ་ནང་ཟ་རྒྱུ་མ་ཡིན་ན་རང་གི་འཚོ་བའི་དོན་དག་གི་སེམས་ཅན་གི་ཚེ་སྲོག་བེད་སྤྱད་དེ་ཟེར་ཡིན་ན་དེ་མྱིང་ལ་ཆི་ཟེར་ནི་རེད། དམར་ཟས་ཟེར་གི་རེད། ཨ་ཀོ་གི། དེ་འདྲ་ཡིན་དུས་དམར་ཟས་ཟེར་ཡ་དེ་གཉིས་ཡོད་པ་རེད། ཟ་རྒྱུ་རྐྱང་རྐྱང་གི་དམར་ཟས་ཟེར་གྱི་གཅིག་དང་ཟ་རྒྱུ་མ་ཚད་པའི་དཔེར་ན་རིགས་རང་གི་ཅི་ཟེར་གི་རེད། ད་ཅིག་སྒོར་མོའི་དོན་དག་སྤུ་ཤིག་གི་དོན་དག་བྱུ་རུ་གི་དོན་དག་སྤོ་བོ་གི་དོན་དག་འོ་ར་པོ་ཏ་ལ་གི་རྟགས་ཅན་ཟེར་གྱི་ཡོད་བ་བྲིས་ཟེར། དེའི་དོན་དག་དེ་ནས་རྫས་ཐོབ་པའི་དོན་དུ་སེམས་ཅན་གྱི་ཚེ་སྲོག་བཅད་ནས། ལུས་ལ་གོན་རྒྱུ་གི་པགས་པ་གི་རིགས་ཀྱི་ཆེད་ཀྱི་སེམས་ཅན་གྱི་ཚེ་སྲོག་བཅད་ཡ་གི་དམར་ཟས་ལ་རིགས་གཉིས་ཡོད། ཨ་ཀོ་གི་མི་ཟེར་ཆ་ག་དེའི་ནང་བཞིན་དཀར་ཟས་ཟེར་ཡ་དེ་ལའང་རིགས་གཉིས་ཡོད། ཨ་ཡ། དཀར་ཟས་རིགས་གཅིག་ཏུ་ཤ་མི་ཟ་རྒྱུ་དེ། ཨ་ཀོ་གི། ཡ་པགས་པ་གོན་ན་གོན། དེ་ནས་ཟ་རྒྱུ་འཐུང་རྒྱུ་དང་སྒོར་མོ་གི་དོན་དག་སེམས་ཅན་གྱི་ཚེ་སྲོག་བཅད་ན་ཡང་ངས་ཤ་ཟ་གི་མེད། ཤ་མི་ཟ། ཁྲག་མི་འཐུང་། ཁྱིའི་ཤ་མི་ཟ། ཤི་ཤ་མི་ཟ་ཟེར། ཤ་ཟ་མ་མི་ཟ་མ་ཤ་རིགས་མི་ཟ་ནི་གི་དཀར་ཟས་པ་གཅིག་དང་། ཨ་ཀོ་གི་མི་ཟེར་ཆ་ག་དཀར་ཟས་ཟེར་ཡ་གཅིག་དང་། ཁ་ནང་ནས་ཤ་ཟ་ཁྲག་འཐུང་བྱེད་གི་མེད་ན་ཡང་། རང་གི་འཚོ་བའི་ཆེད་དུ་སེམས་ཅན་གྱི་ཚེ་སྲོག་བཅད་ནས་རང་གི་འཚོ་བ་རོལ་འདོད་ནི་ཟིག་ཡོད་པ་རེད། དེ་དཀར་ཟས་རེ་གཅིག་སྤངས་ནས་ཨ་ཀོ་གི་མི་ཟེར་ཆ་ག་ཁ་ནང་ན་མི་ཟ། རང་གི་འཚོ་བའི་ཆེད་དུ་སེམས་ཅན་གྱི་ཚེ་སྲོག་རྩ་བ་ནས་མི་གཅོད། གང་ལྟར་རང་གི་འཚོ་བའི་དོན་དུ་སེམས་ཅན་གྱི་ཚེ་སྲོག་རྩ་བ་ནས་མི་གཅོད་པའི་བསམ་བཙུགས་མདོར་བསྡུས་ནས་སེམས་ཅན་གྱི་ཚེ་སྲོག་མ་གཅོད་པའི་ཁྱད་པར་དུ་བྱས་པ་དེ། འོ་དཀར་ཟས་གཅིག་སྟེ་དཀར་ཟས་གཉིས་ཡོད་པ་རེད། དམར་ཟས་ལའང་གཉིས། དཀར་ཟས་ལའང་གཉིས། འོ་ད་དེ་འདྲའི་ཅིག་ཡོད་པ་རེད། གོ་སོང་བ་མི་ཟེར་ཆ་ག་ཧ་ལམ་ཅིག་གོ་སོང་། དཀར་ཟས་ཟེར་ན་ཆི་ཟེར་ནས་ཅིག་དཀར་ཟས་ཟེར་དུས་ཅིག་དཀར་བོ་འདྲ་འདྲ། དམར་ཟས་ཟེར་དུས་ཅིག་དམར་རི་རི་འདྲ་འདྲ། དེ་མིན་རྐྱང་རྐྱང་ཟིག་ག་ཅིག་མ་རེད། དཀར་ཟས་ཟེར་ཡ་དེ་ད་ཡོང་ཤེས་ཀྱི་བྱས་ན་སེམས་ཅན་གྱི་ཤ་ཁྲག་ཟ་མ་མི་བྱེད་ནས། སེམས་ཅན་གྱི་ཤ་ཁྲག་གཏན་ནས་ཟས་སུ་མི་བྱེད་པའི་དེ་འདྲའི་གི་མྱི་དེ་ལ་དཀར་ཟས་པ་ཟེར། ཡང་དཀར་ཟས་པ་ཟེར་རྒྱུ་དེ་སེམས་ཅན་གྱི་ཤ་ཁྲག་དང་ཆི་ག་ཟ་དང་སེམས་ཅན་གྱི་ཚེ་སྲོག་བསམ་བཙུགས་ནས་བཅད་ནས་དེ་ནས་དེའི་རྫས་ལ་ལོངས་མི་སྤྱོད་པ་དེ་དཀར་ཟས་ལ་གཉིས་ཡོད། དམར་ཟས་ལ་འོ་ན་ཁ་ནང་ནས་ཤ་ཁྲག་ཟ་བའི་ཁྱད་པར་དུ་བྱས་པའི་དམར་ཟས་གཅིག་དང་ཤ་ཁྲག་ཟ་གི་མེད་ན་ཡང་དེ་ནས་རང་གི་འཚོ་བའི་དོན་དག་གི་ཆེད་དུ་དམར་ཟས་དེ་ནས་སེམས་ཅན་གྱི་ཚེ་སྲོག་བཅད་ནས་རང་གི་འཚོ་བ་རོལ་འདོད་ནི་དེ་ད་གཉིས་ཡོད། དེ་ན་དམར་ཟས་ཤེས་ཀྱི་ན་ཆི་ཟིག་རེད་འགྱོ་དྲི་ཡ། ཡང་མིན་ན་ཁ་ཟས་ཟོས་རང་གི་འཚོ་བའི་དོན་དག་གི་དམར་ཟས་ཟོས་ནས་ཆི་ཟིག་རེད་འགྱོ་ནི་རེད་ཟེར་ན། ངས་ཁྱེད་རང་ཚོ་ལ་དེ་རིང་དང་པོ་ལུང་གཅིག་དྲངས། ཁྱེད་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལང་ཀར་གཤེགས་པ་ལས། ང་གོ་བརྡ་སྤྲད་མཁན་རེད་མོ། ཁྱེད་རང་ཚོ་ལག་ལེན་དུ་འདུག་མི་འདུག་ཁྱེད་རང་ཚོ་གིས་ཤེས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཆོས་ནི་བསླུ་བ་ཡོད་མ་རེད། ཁེ་ཡི་ཆེད་དུ་སེམས་ཅན་བསད། ཨ་བོ་དུ་མི་བསད་ཆ་ག་ཤ་ཡི་ཆེད་དུ་ནོར་སྦྱིན་བྱེད། ཨ་བོ་དུ་མི་བསད་ཆ་ག་དེ་དག་གཉིས་ཀ་སྡིག་པ་ཅན། ཨ་བོ་གི་མི་བསད་ཆ་ག་མི་དགོས་ཁ་ཁ་བྱེད་མ་ཡོང་བ། དབུ་སྟོད་འབུད་ལ་སོགས་པ་གཙོ། དུ་བརྩིས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལང་ཀར་གཤེགས་པའི་ནང་ན། ཆི་ཟིག་ཟེར་སྐྱིད་པོ་རེད་ཟེར་ན། ཁེ་ཡི་ཕྱིར་དུ་ཟེར། ད་མྱི་ནག་མོ་སུ་ཡིན་ན། ཨོ་ངས་ཤ་ཟ་གི་ཡོད་ན་འདྲ། ཤ་ཟ་གི་མེད་ན་འདྲ། གོ་ག་མི་ཟེར་ཆ་གི། ང་ལ་ཅིག་ངེད་ཚང་གི་ཁྱིམ་ནང་ཅིག་སྒོར་མོ་མང་པོ་ཟིག་ཡོང་ཆེད། ངེད་ཚང་གི་རླངས་འཁོར་ཟིག་གི་དེ་འཕྲོ་ཡོང་ཆེད། དེའི་ཆེད་དུ་དེ་འཕྲོ་སེམས་ཅན་ཤི་ཉོ་ཤི་ཚོང་རྒྱག་རང་གི་སྒོ་ཁ་ནས་ཤི་ན་འདྲ། རྒྱ་ལག་བཞག་ན་འདྲ། བོད་ལག་བཞག་ན་འདྲ། རི་དྭགས་ཡིན་ན་འདྲ། གཡུང་དྭགས་ཡིན་ན་འདྲ། མདོ་སེམས་ཅན་གྱི་ཚེ་སྲོག་གི་བཅད་དེ་བསྡད་ན། ང་རང་གི་ལག་པའི་ནང་དུ་ན་སྒོར་མོ་འདྲ་འདྲ། ཟ་རྒྱུ་འཐུང་རྒྱུ་འདྲ་འདྲ། བཏགས་རྒྱུ་ཤོང་རྒྱུ་ཅིག་ལོན་པའི་ཆེད་དུ་སེམས་ཅན་གྱི་ཚེ་སྲོག་བཅད་ན། དེ་འདྲ་ཅིག་ལ་ཅི་ཟེར་གི་རེད། ཁེ་ཡི་ཆེད་དུ་སེམས་ཅན་བསད་ཟེར་གི་རེད། ལྷག་པར་དུ་ང་ཚོ་བོད་པ་ཚང་གི་ནག་མོ། ད་ངེད་ཚོ་ཁམས་པ་ཚ་གི་རྒན་མོ་འོང་ཟེར་ལྟར། ནག་མོ་འོང་ཟེར་ལྟར། འབྲོག་པ་ལ་ལ་གི་ཨ་ཡེ་ཡོང་ཟེར་དང་དེ། ཁྱེད་རང་ཚོ་གི་གཟབ་གཟབ་བྱེད་ཨ། ང་སྤུ་ཤི་ཟིག་ཉོ་དགོས་འདུག་ཟེར་ཨ། དེ་སྤུ་ཤི་མཐོ་གོང་ཅན་ཟིག་སྤུ་ཤི་གཅིག་གཅིག་གཅིག་ཉོ་དགོས་གི། ཡང་མིན་ན་ང་བློ་བཟང་ཟིག་ཉོ་རོགས་གྱིས་ཟེར། གཅིག་གཅིག་གཅིག་དགའ་པོ་ཆ་ག་ལ་དུ་ཟེར། ཁྱོད་ནི་མྱི་ལས་ངན་ཟིག་རེད། ཅིག་ཁྱོད་ཟིག་མ་སོང་གི་དགའ་མོ་དགའ་པོ་དུ་གི་ཅིག་སྤུ་ཤི་ཐུ་མོ་ཉོ་ཡག་གི། བློ་བཟང་ཉོ་ཡག་གི། པོ་ཏི་ཉོ་ཡག་གི། ཆ་མ་ཉོ་ཡག་གི། བྱུ་རུ་ཉོ་ཡག་གི། རྣ་ལོང་ཉོ་ཡག་གི། ལས་ངན་ཁྱོད་གི་ནི་ང་ཁེར་ཟིག་ག་ཉོ་རོགས་མི་བྱེད། སྤུ་ཤི་ནི་ཁྱོད་ང་ཉོ་རོགས་མི། བྱུ་རུ་ནི་ཁྱོད་ང་ཉོ་རོགས་མི་བྱེད། སྤུ་ཤི་ད་ལྟ་དེ་ཅི་ཟིག་བྱུ་རུ་འོ་རེད། དེ་ཆ་ན་ཁྱོད་ང་ཉོ་རོགས་མི་བྱེད་དུ་ཟིན། མྱི་རྒན་གི་ད་ངོ་མ་གཅིག་ཉོ་དགོས་ནི་ཡིན་ས་ཡག་གི་བསམ། མྱི་རྒན་ལ་ནི་སྒོར་མོ་མེད། གནམ་ནས་གི་ནི་སྒོར་མོ་མི་ཡོང་། ས་ནས་གི་ནི་སྒོར་མོ་མེད། ད་ཤི་ཉོ་ཤི་ཚང་མ་རྒྱ་རག་རྒྱ་རེད་བ་ཡ། དེའི་མྱིང་ཁེ་ཡི་ཆེད་དུ་སེམས་ཅན་གསོད་ཟེར་ནི་རེད། ནག་མོ་ཆ་གི་གཟབ་གཟབ་གྱིས་མ་གཏོགས་སྤུ་ཤི་མ་རེད། ཚེ་སྲོག་རེད། བྱུ་རུ་མ་རེད། ཚེ་སྲོག་རེད། ནང་ན་རིག་གནས་ཅི་ཡང་ནི་མེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དགོས་ན་ཐུ་མོ་འདོན་ཤེས་ནི་མ་རེད། ས་ཏྭ་ཧཱུྃ་ས་ཏྭ་ཧཱུྃ་ར་ཟེར་གྱི་མ་གཏོགས། ཤེས་སོང་བ། ཡིག་བརྒྱ་ཟིག་འདོན་ཁ་བཅུག་བཞག་ན། སུག་པོ་ཁ་ཡ་མེད་གི་ཟེར་དུས་སི་ཧེ་ཁ་ཡ་མེད་ཟེར་དགོས་ནི་རེད་འདྲ། ཧམ་ཡ་མེད་ཟེར་དགོས་ནི་རེད་འདྲ། ཁ་ཡོ་མེད་ཟེར། དེ་ཙམ་ཡང་འདོན་ཤེས་གི་མེད་ན། སྟོང་ཕྲག་ཁྲི་ཕྲག་གི་རིན་པ་མགོ་བ་བཏགས་ན་དེ་རེད། སྤུ་ཤི་མང་པོ་བཏགས་ཆེ་ཡི་ད་ནི་དགའ་མོ་ཆ་གི་མགོ་པུར་ཤི་ཚ་ཟིག་དེ་དོན་དག་མེད་གི་མོ། མགོ་པུ་ཡོད་ན་དགའ་རེད་མ་གཏོགས་མགོ་པུ་མེད་ན་དགའ་མ་རེད་བ་ཡ། སྤུ་ཤི་རྫི་རུང་མ་རྫི་རུང་རྡོ་རེད་བ་ཡ། དེ་རིང་གསུང་གི་འདུག་བ། སྐེ་ན་རྡོ་རིགས་མང་བ་ལས། ཁོག་ན་ཤེས་རིག་ཡོད་ན་དགའ་གསུང་གི་འདུག་མ་གཏོགས། ཁོག་ན་ཤེས་རིག་ཡོད་པ་ལས་སྐེ་ན་རྡོ་རིགས་མང་ན་དགའ་དེ་གསུང་གི་མི་འདུག་བ། མིའི་རྒྱན་ཆ་ཟེར་ཡ་དེ་མགོ་ན་མི་འདུག་བ། མིའི་རྒྱན་ཆ་ཟེར་ཡ་དེ་བྱུ་རུ་ཡིན་ནི་འདྲ་འདྲ་དེ་སྐྱ་ཐོ་ཐོ་ཆེ་བོ་ངི་མགོ་ཚ་རེ་ཡག་ག་ད་ལོ་འབུ་ཟིག་གོ་གོར་རྡོག་ཆ་ཙི་ཡོད་ཀྱི་དེ་ད་ང་བྱུ་རུ་ཉོ་ས་འགྲོ་ནི་ཟེར། ཡ་ལིང་ཤ་ལ་འགྲོ་ནི་ཟི་ལང་ན་འགྲོ་ནི་ཟེར་དེ་སྐྱ་ཐོ་ཐོ་ཆེ་བོ་རེ་ཁུར་ཡོང་། དེ་དགའ་མོའི་སྐེ་ན་དེ་བཏགས་ནི་རེད་ད། ཡག་རྒྱུ་བཙོག་རྒྱུ་ཆ་ག་མེད་གི་ཨོ་གོ་གི། མེད་གི་མོ། སྤྱིར་བཏང་གི་བཙོང་འདྲ་གཅིག་མེད། དེའི་སྟེང་དུ་ན་དེའི་དེ་འགྲོ་རྡོ་རིགས་ཆ་ག་བཏགས་དུས་ཇེ་བཙོག་འདྲ་ཟིག་རེད་མ་སོང་ན་ཇེ་ཡག་རྩ་བ་ནས་ཡོང་གི་མ་རེད་ད། དེ་འདྲ་དེ་ག་ནས་ཡོང་གི་རེད་ཟེར་དུས་དེ་སེམས་ཅན་གི་ཚེ་སྲོག་དཀྲོགས་ནས་ཡོང་གོ་ནི་རེད། ཨེ་རེད། སེམས་ཅན་གི་ཚེ་སྲོག་བཅད་ནས་ཡོང་གི་རེད། ད་རུང་དགའ་མོ་ཆ་གི་སང་སང་ཁྱོབ་ཁྱོབ་ཏུ་དིར་དིར། ད་ང་མ་འདྲ་བ་ཟིག་ཡིན་ས། ངའི་བྱུ་རུ་བཏགས་ཡོད་ས། ཡ་ར་སྐོར་ཁར་སྐོར་འདི་ངའི་བྱུ་རུ་འདི་ན་ཡོད་ནི་མེད། ཁྱོད་ཀ་ཐ་ཟིག་མ་ར་ཁན་གི། ཁྱོད་ཀ་ན་འཇོན་ནི་གི་ཟིག་ཡ་ར་ཁན་གི། དོན་གི་ངའི་བྱུ་རུ་ངོ་གི་ཡོད་ནི་རེད་ཨ་ཀོ། ཁྱོད་ཁོག་ན་རིག་གནས་དང་ཡ་རབས་ཀྱི་བསམ་སྤྱོད་བཟང་པོ། བོད་པ་ཚང་གི་ལུགས་སྲོལ་བཟང་པོ་དེ་མེད་ན་ད་བྱུ་རུ་བརྫིས་ན་རྡོ་རེད། རྡོ་གི་ནང་གི་ས་བི་ལ་རེད་ཟེར་གི་ཡག་གོ། ཁྱེད་ཅག་གིས་དེ་སྐྱ་ཐོག་ཐོག་ཏུ་ལྕགས་ར་མི་ཤེས་མ་གཏོགས་པ་ཅི་ཆོག་ད་ཕལ་ཆེར་ས་བི་ལ་ཡིན་ས་རེད། ད་རིག་གནས་མེད་མི་ཟིག་གི་ རྡོ་སྦི་ལ་ཟིག་སྐེ་ལ་བཏགས་ནས་སོང་ན་མ་སོང་ན་དེ་རེད་བ་ཡ། ཁེ་གི་ཆེད་དུ་སེམས་ཅན་གསོད། དེ་རིང་ཞིག་དེ་ན་ཅང་ང་སྡིག་པ་འདྲ་མེད་ཡ་ཟེར་ན། རྒན་མོ་དེས་ག་རེ་ཟེར་གི་རེད། ཅིག་ཁེ་གི་ཆེད་དུ་སེམས་ཅན་གསོད་ན། དེ་སེམས་ཅན་གསོད་པའི་སྡིག་པ་ཆ་ཚང་གི་ཆོག་ཡོད་པ་རེད། རྒན་མོ་མ་མོ་མེད་ཨ། ཆ་སོང་ཨ། ངས་གསོད་ཤོག་མ་ཟེར་མོ། ངས་རང་ང་བྱུ་རུ་ཟིག་ཉོ་རོགས་གྱིས་ཟེར། ངས་རང་ང་སྤོས་ཤེལ་ཟིག་ཉོ་རོགས་གྱིས་ཟེར་ནི་ཡིན་མ། གཡག་རྒན་བཙོང་ཡི་ད་ནི་དེའི་རིན་པ་དེ་གི་བྱུ་རུ་ཟིག་ཉོས་མ་ཟེར་ཟེར་ན་འདྲ། ད་ལྟ་ཁྱོད་ཟེར་རུང་མ་ཟེར་རུང་ཁྱོད་རྒད་པོ་ལ་གོ་བའི་བུ་ལ་བརྡ་སྤྲོད། རི་ཤོག་སྔོན་མོ་ལ་ཀི་རྒྱག་རྒད་པོ་གི་བྱུ་རུ་ཉོ་དགོས་དུས་གཡག་མི་བཙོང་ཡིན། ཤེས་ཉོ་ཤེས་ཚོང་མི་རྒྱག་ཁྱེད་གཉིས་ལ་སྒོར་མོ་ནི་མེད། མ་ཤེས་རང་ཤེས་རེད་བ་ཡ། ད་རང་རྒན་མོ་ལ་ལ་ཚ་མོ་ཡོད་ཨ། སྡིག་པ་ནི་ཡོད་མི་ཉན་ནི། ཟ་ནི་དགོས་ནི། ད་སང་ན་ཅིག་དགུན་ཤིང་བཤའ་ནི་རེད་ཟེར་དུས། ད་ཅིག་ཅིག་ཅིག་གི་ནུ་མ་ཆེ་འགྲོ་ཚར་ཟིག་ཟེར་གོ་ནི་རེད། གཡག་རྒན་དེ་གི་ད་རྭ་ཅོ་གི་གདོང་གི་ཡ་ཉི་མ་ཉིན་ཚིག་ད་དེ་ངི་ཕོ་བ་ད་དེབ་རྒྱོག་ཡ་ཟེར་གོ་ནི་འདྲ་འདྲ། ཨོ་མྱི་རྒན་གི་འདུག་ཞེས་གཉིས་པགས་སྐྱ་ལྷབ་ལྷབ་ཉན་དེ་ཡོད་རེད་ཨོ་ཀོ་གི། ཁྱོའི་མཛོ་མོ་ནི་ཡ་མ་བཤུས་ཤོག་གཡག་རྒན་རྭ་ཅོ་དེ་འགྲོ་གཡུག་འདུག་ནི་དེ་སོད་ཤོག་ཟེར་སྐྱེ་པོ་རེད་མོ་ཡ་རེད་ཡ། རེད་མ་གཏོགས་ནི་ཡ་མ་དེ་བསྐྱུར་ཤོག་གཡག་རྒན་གདོང་འདུག་ནི་དེ་ཡང་མ་བཤའ་ཟེར་སྐྱེ་པོ་མ་རེད་མོ། དེ་ནས་སྡིག་པ་མེད་ཁ་ཁ། ད་རང་རྒན་མོ་ལ་ལ་ངུ་འདི་ཁ། ངས་གི་དགུན་ཤིང་བཤའ་གི་ཡོད་དྲི། ངུ་འདི་ཁ། ངུ་ནི་ཆོ་མ་རེད། ཁྱོད་ངུ་ལུགས་དེ་ལ་བལྟས་ན་བཤའ་ས་མ་རེད་བ་ཡ། ཁ་ཡག་གི་ཉུང་ངུ་མ་བླངས་ན་ཁ་ཡག་གི་ལས་རྒྱུ་འབྲས་གི་ངོ་དེ་བས་ཀྱང་ལོན་རྒྱུ་མ་རེད་བ་ཡ། ཟོག་མ་བཤས་ཁོང་ནས་ཚོ་རྒན་མོ་ལ་ལ་གི་ཧྲེ་གི་ཧྲེ་གི་གྲི་བརྡར་ནས་འགྲོ་གི་འདུག་བ་ཡ། ད་རུང་དེ་རིང་ཟོག་བཤའ་རྒྱུ་རེད་ཟེར་ལྷའི་གདོང་ནང་ནས་ཚུར་ཁྲིད་ཡོང་དུས། དེ་ཁ་ནང་ལྟ་ན་ཕྱིན་བསྟན་ཟེར་ལུགས་ཤོག་ཨ་ཟེར། ད་རུང་མྱི་རྒན་ཅག་གི་དྲུང་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་གཡག་རྒན་གི་མགོ་ན་ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་དེ་རིང་བཤའ་རྒྱུ་རེད་གོ་ཟེར། ཕ་ཤི་བའི་སྟེང་གི་ཕ་ལ་སྐོར་གདོང་མི་འགྱུར་མེད་ག་ཁྱོད་སྐེ་ན་ཐག་པ་ཟིག་བརྒྱབ་པའི་ད་ནི་ཁྱོད་མགོ་ན་ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་བཤའ་རྒྱུ་རེད་གོ་ཟེར་གཡག་རྒན་གི་མ་ཎི་ཟིག་འདོན་སོང་ན། ཁྱོད་ཆི་མོ་ཟིག་ཡིན་ས་རེད། སེམས་ཀྱི་སྡུག་བསྔལ་ག་ཚད་ཡོད་ས་རེད། ལུས་ལ་ན་ཚ་ག་ཚད་ཡོད་ས་རེད། རང་གི་ལུས་ལ་དཔེ་ཟིག་ཞོག་གཞན་ལ་བསམ་བློ་ཅིག་ཐོངས་དང་གོ་རྒྱུ་ཡག་པོ་འདུག་ཨ། གང་ལྟར་རང་གི་སྒོ་ཁ་ནས་བཤད་ན་སེམས་ཅན་གཞན་ཅིག་རྒྱ་ལག་བཞག་ཟིག་ཡིན་ན་རྔོན་རི་དྭགས་ཅིག་བསྡུས་ནས་ངའི་ཁེ་གི་ཆེད་དུ་སེམས་ཅན་བསད་ཟིག་ཡིན་ན་སྡིག་པ་མེད་སྣང་ཤར་གི་ཡོད་ན་ཐང་ད་སྡིག་པ་ཡོད་ནི་རེད། གཅིག་གཅིག་ད་རུང་མྱི་རྒན་ཆ་གིས་ཅིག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 ་ཁོ་ཅིག་ཆི་ཟེར་གོ་ཅིག་བག་ཡིན་ན་ཟིག་རྒྱག་ཤོ་རྒྱབ་གི་ཡོད་ཅིག་ཅིག་གིས། རྒྱ་གི་ཟེར་ན་མ་ཅང་ཟེར་གི་རེད། བོད་པ་ཚང་གི་ཟེར་ན་སྒྲིག་ཤོ། རྒད་པོ་ལ་ལས་གི་གོ་རྟོགས་རེ་རེ་གཉིས་རེ་ལོན་ཚར་ནས་འདྲ་ང་བག་ཁང་ནང་གི་འགྲོ་གི་ཡིན་ད་ཟེར། ཁྱོད་ཆི་ཟིག་ཡེད་གི་ཡོད་ཟེར་དུས་དེ་ངས་མོ་འདུག་གི་ཡོད་བ་ཟེར་གི་ཟེར་མྱི་རྒན་ཟིག་མོ་འདི་ན་ཨ་ཁུ་གི་འདུས་དམག་རྒྱང་དེ་ངས་མོ་གི་ཡོད་ཟེར་གི་ཟེར། བར་ཙི་བཙུན་མོ་ཟེར། རྒྱབ་ཐལ་མོ་བཙུན་མོ། བཙུན་མོ་རེད་མི་འདུག་མོ་ཙི་ད་རེད་འདུག་བ། ཙི་ད་ཙི་ན་ཨ་ཁུ་གི་ཙི་ཇི་ད་ཙི་ཇི། རང་གི་རང་གི་གདོང་གི་འདུག་བ་ད། བཟའ་ཚང་ཁ་འཐོར་རྒྱག་འགྲོ་ཅི་ཡོང་ཙི་ད་རེད་འདུག་བ། མ་ཅང་ཡིན་ན་པོ་རེད་འདུག་བ། སྒྲིག་ཤོ་རེད་འདུག་བ། རང་གི་དཔལ་འབྱོར་ཁྲིག་སེ་ཟད་སྐྱོ་ཅེ་པོ་ཕོ་ལྷ་ཕོ་ལི་རླུང་ལྟར་དར་འགྲོ་ཅེ་དེ། ཤོ་རྒྱབ་ནས་ཡོང་གི་འདུག་བ། ཤོ་རྒྱབ་ཅེ་སེམས་ཅན་བསད་གི་ཡོད། ད་རུང་དུ་བ་ཨ་རག་ཆང་སྣ་དུ། ད་རུང་དེའི་ཁ་ལ་བུ། རྒྱ་གི་སྐད་ཟེར་ན་ཧྲི་ཙི་ཟེར་གི་རེད། ང་ཧྲི་ཙི་ཟིག་ཡོད་གོ་ག་དགྲ་ག་ཡོད་མི་ཤེས། སྐད་འདྲི་སྐད་སེམས་སྐྱོབ་ཟེར་གི་རེད། གྲོགས་ག་ཡོད་མི་ཤེས། ཅན་ནས་རི་ནོག་དེ། རེད་ཟེར་གྱི་མེད་ནི་མ་རེད་ཟེར་གྱི་མེད་ནི་རེད་ཟེར་ཡི་ད། ད་རུང་ཅིག་བུ་འདྲ་འདྲ། སྐྱོན་འདྲ་འདྲ། མང་པོ་ཅིག་ཉོ་གི་ཡིན་ཡ་ང་སུ་ཚོགས་མེད། ད་རུང་སྟག་གཟིག་གི་པགས་པ། ཁེ་གི་ཆེད་དུ་རེད་གོ་ཨུ་ཀོ་གི་ཆེད་ཆེད་གི། ངི་བསམ་པ་མཐོ་དོ་ཡོད་ཟེར། ཁོའི་བསམ་པ་མཐོ་བསམ་ཡོད་ཟེར། ཁ་ཕོར་རྐྱང་རྐྱང་ཚེ་གི་མ་གཏོགས་ང་འདི་ལུས་ལ་ཨེ་ཕན། སེམས་ལ་ཨེ་ཕན་བསམ་ནས་ཁེ་ཕན་གི་ཆེད་གི་ང་རང་ཚོ་གི་དཔལ་འབྱོར་མ་གསོག་ག་ཁ་ཕོ་རིག་གི་ཆེད་དུ་གསོག་ད་རུང་ཨ་མགོ་ལ་བཅངས། ཨ་ང་རྒྱ་ནས་མ་ར་བྲིད། མ་ཡི་སྔོན་ཐོན་གི་རྒྱལ་ཁབ་ཚང་མ་གི་འཕོང་མགོ་ཞྭ་ལ་བཏང་གི་ཆ་ག་དེ་ངི་ཅག་གི་མགོ་བ་གོམ། རྒྱ་བ་གོམ། ངི་སྟག་པགས་ཁོའི་གཟིག་པགས་ཟེར། མྱི་སྟག་འདྲ་ཟིག་མེད་ན་སྟག་པགས་གོན་ནས་མི་བ་གོམ། དེ་མྱིང་ཁེ་གི་ཆེད་དུ་ཟེར་གི་རེད། སེམས་ཅན་གསོད་ཟེར། གཅིག་དེ་རེད། གཉིས། ཤ་ཡི་ཆེད་དུ་ནོར་བཞིན་བྱེད། ད་ཤེས་ཉོ་ཤེས་ཚང་ད་ཅང་བྱེད་གི་མེད། དགོས་ཤེས་ཡང་ཅང་བྱ་གི་མེད། མེད་ད་ངའི་ཚང་གི་ཤ་ནི་ཟ་དགོས་ནི་རེད། འབན་ཛ་ས་ཏོ་ཤོ། ད་ཁྱེད་རིགས་གི་ཤ་ཟིག་ཡོད་ན་ང་ལ་ཚོང་། མ་ཡི་ཅག་གིས་15་བྱིན་གོ་ན་ངས་ཁྱོད་16་བྱིན་གི། མ་ཡི་ཅག་གིས་20་ཐམ་པ་བྱིན་གི་ཡོད་ན་ངས་ཁྱོད་21་བྱིན་གི། མ་ཡི་ཅག་གིས་100་ཐམ་པ་བྱིན་གོ་ན་ངས་ཁྱོད་200་བྱིན་གི་ཟེར་ཁ་ཡི། ད་རང་ཁུ་ལུ་གི་མིན་པའི་མི་ངོ་མིན་པའི་མི་ངོ་། ཁྱོད་རང་གི་སྒོ་ཁ་ནས་བགོ་བཤའ་བྱ་གི་མེད་ན། ཁྱོད་རང་གིས་ཆི་ཟེར་གི་རེད་ཅིག་སེམས་ཅན་ཆ་གི་གཞན་གི་ལག་ན་བཞག་འདུག་གི་མེད་ན་ཡང་། མ་ཡི་ཆ་གིས་དེ་འཕྲོ་ཤ་བསད་བཞག་ནི་གི་ཤ། རང་གིས་དེ་འཕྲོ་དེ་གི་ཉོས་ནས་ཧ་ར་སྒོར་མོ་བྱིན་ཚུར་ར་ཤ་ཉོས་ནས་ཟོས་ན། བགོ་བཤའ་མི་སྣང་ཨེ་ཤར་གི། ཤེས་སྙིང་ཤེས་ཚང་ཡང་མི་སྣང་ཨེ་ཤར་གི་ད། སྡིག་པ་འདྲ་འདྲ་འགྲིག་འགྲིག་ཡོད་ནི་རེད། སེམས་ཅན་བསད་རྒྱུ་གི་སྡིག་པ་ཆ་ཚང་ཡོད་རྒྱུ་ངས་བརྫིས་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤ་ཡི་ཆེད་དུ་ནོར་སྦྱིན་བྱེད། དེ་གཉིས་ཀ་དེ་རིང་བྱས་དེ་ན་ཆི་ཟིག་རེད་ཟེར་ན། དེ་དག་གཉིས་ཀ་སྡིག་པ་ཅན་གསུངས་པ་རེད། གཉིས་ཀ་སེམས་ཅན་གསོད་པའི་སྡིག་པ་ཆ་ཚང་ཡོད་པ་མ་ཟད། ཤ་ཟོས་པའི་སྡིག་པ་ཆ་ཚང་གཉིས་ཀ་ཡང་དམར་ཟས་རེད། ཨོ་གོ་གི་མི་ཟེར་ཆ་ག་དེ་འདྲའི་གི་དེ་འཕྲོ་ཧ་ར་དེ་འཕྲོ་དེ་གི་ཅི་སེམས་ཅན་ཁེ་གི་ཆེད་དུ་ཚེ་སྲོག་བཅད་ནས་བཙོང་ན། ཚུར་ར་དེ་འཕྲོ་དེ་གི་ཉོས་ན། རང་གི་སྒོ་ཁ་ཕྱེས་ན། རང་གི་ཁ་ནང་ནས་ཟོས་ན་ཟེར། ཆི་གི་རེད་འདོད་འདྲེ་ཟེར་ན། འོ་དོད་འབོད་ལ་སོགས་པ་གཙོ་བོ་ཟེར། དམྱལ་བ་ཚ་དམྱལ་གྲང་དམྱལ་དེ། ཚ་དམྱལ་གི་ནང་གི་འོ་དོད་གི་ཚ་དམྱལ། དམྱལ་བ་ཟེར་རྒྱུ་དེ་མི་ལོ་དུང་ཕྱུར་མང་པོའི་བར་དུ་ལྕགས་དྲག་གི་ས་གཞི་གི་སྟེང་ན་ཁྲོ་ཆུ་ཁོལ་མའི་ནང་ན་རང་གི་ལུས་པོ་འདི་ཁྲོ་ཆུ་ཁོལ་མའི་ནང་ནས་བཙོས་ནས་རིན་པ་འཇལ་དགོས་གསུངས་འདུག་བ། བ་ས་རེད་ད། ད་རུང་འཇམ་དཔལ་གྱིས་ཞུས་པའི་མདོ་གི་ནང་ན། རྫས་ཐོབ་ཕྱིར་ན་ཚེ་སྲོག་གཅོད། བཟའ་བའི་ཆེད་དུ་རིན་སྦྱིན་པ། དེ་དག་གཉིས་ཀ་གསོད་པ་སྟེ། ངུ་འབོད་ལ་སོགས་རྣམས་སུ་འཚེད་གསུངས་པ་ཡིན་དུས། རང་གི་ཧ་ར་བཙོང་ན་འདྲ། རང་གི་སྒོ་ཁ་ནས་ཕྱེས་ན་འདྲ། རང་གི་མ་ཡི་ཟིག་གི་ལག་ནས་ཉོས་ནས་ཟོས་ན་འདྲ། ཡོངས་སུ་རྫོགས་པ་སེམས་ཅན་གསོད་པའི་སྡིག་པ་ཆ་ཚང་གཅིག་ཡོད་ཟེར་ཡ་དེ་ལས་རྒྱུ་འབྲས་མཁྱེན་པའི་སྟོན་པ་སངས་རྒྱས་ཀྱིས་གསུངས་པ་རེད་ཤག་བོད་པ་ཚང་། ད་ཟ་ནི་ཨེ་ཡིན། ཆི་ཟིག་གི་ཆེད་དུ་ཟ་གི་ཡོད་ཁྱེད་ཅག་གིས་ཨེ་གོ་གི་ཡ། དཔེར་ན་རྒྱུ་མ་ཡོས། ལུས་པོ་གི་ཆེད་དུ་རེད་མི་འདུག་བ། དཔེར་ན་ཁྱེད་ཅག་གི་གཡག་རྒན་གི་རྐང་པ་ཟིག་རྒྱབ་བ་ཁུར་ད་སོང་ད་སྐྱིད་པོ་ཟིག་ཡག་གི། རྒྱུ་མ་འདྲ་འདྲ་ཡོས་དེ་ཆ་གི་སྐེ་ན་གོན་ནས་སོང་ན་སྐྱིད་པོ་ཞིག་མི་འདུག་བ། ལུས་པོའི་དོན་དག་རེད་མི་འདུག་བ། ཁ་ནང་། ལྕེ། ལྕེ་ཟིག་གི་ཁྱིའུ་ཟིག་ཡོད་རེད། འདི་ན་ལྕེ་མ་བྲིས་བྲིས་ཟིག་ཐལ་མོ་འཇོག